ཀྱི་ཕོ་བྲང་ནང་། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་མངོན་སུམ་སྟོན་མཛད། རྩ་བའི་བླ་མའི་ཞབས་ལ་ཕྱག་འཚལ་ལོ། ཡ་ད་མཆོད་བརྗོད་ཅིག་སྔོན་དུ་སོང་ནས། ད་དེ་ནས་མདང་ནས་ང་དང་ཅི་ཟེར་ཕྱིན། ད་རེད། ང་དང་ཁྱད་པར་འཕགས་བསྟོད་ཀྱི་སྐོར་ལ་ང་དང་ཞུན་གྱིན་ཡོད། སོང་པ་སང་ད་དེ་ནས་ཕྱག་དཔེ་འོ་ངས་ད་དེ་བཞག་ནས་ང་དང་ཚང་མ་ཕུལ་ཞུས་ཏེ། དེ་ནས་ཚང་མ་ཐོབ་ཏུ་ཡོད་འགྲོ། སོང་པ་སང་དེ་ན་གཟིགས་ས་མཛད། ད་དེ་རིང་ང་དང་དུས་བཟང་ཁྱད་པར་ཅན་གུ་རུ་ཡིད་བཞིན་གྱི་ནོར་བུའི་དུས་ཆེན། དེ་ནས་དམིགས་བསལ་དུ་དེ་ནི་ང་དང་གུ་རུའི་སྤྲུལ་པ་མཚན་བརྒྱད་ཡོད་པའི་ནང་ནས་དེ་ནི་གུ་རུ་པདྨ་རྒྱལ་པོའི་དུས་ཆེན་ཁྱད་པར་ཅན་བཞུགས་ཟེར་ནོ། སོང་པ་སང་། ད་དེ་ནས་ང་དང་ཅི་ཟེར་ཕྱིན། ཚེས་བཅུའི་དུས་ཆེན་ཁྱད་པར་ཅན་ནས་སྐབས་ལ་ང་དང་དེ་ནས་དུས་ཆུད་ཟོས་འཕྲོ་བརླག་མ་བཏང་ང་དེ་ནས་ད་ཆོས་ཕྱོགས་ལ་དེ་ནས་ང་དང་ཁྱོང་ཆེས་སོ་སྐད་དང་མ་བསོད་བདེ་ཅན་སོང་བསོད་ནམས་ཅན་སོང་། དེ་ནས་དགའ་བ་སྒོམ་དགོས་ས་ནོ། རང་ལ་བསམ་པ་བཏང་སྟེ་ང་དང་ཆོས་ཞུ་ཆེས་སི་སྐབས་བཟང་པོ་ཞིག་དེ་ནས་ཐོབ་པའི་འཇིག་ན་འདུག་བསམ་སྟེ། དེ་ནས་ཅིག་གི་ད་རུང་ཡིན་ན་ཡང་དེ་ནས་ཅིག་གི་སེམས་དཔའ་མ་ཞུམ་པ། འོ་ད་དེ་ནས་ཅིག་གི་རྒྱུན་མ་ཆད་ད། དེ་ནས་ང་དང་ཆོས་སུ་འགྲུབ་པའི་འཇིག་ན་འདུག་གོ་ས་ནོ། ད་དེ་ནས་ང་དང་མདང་ང་ཅི་ཟེར་ཞིག་ད་ཁྱད་པར་འཕགས་བསྟོད་ཀྱི་མདང་ངི་སྟེང་ང་དང་ཅི་ཞུས་སོང་ཟེར་ཏེ། མདང་ཡང་རི་བི་ཞན་ཙོགས་ཤིག་བཅོས་ན་རེད་བ། མདང་གི་དེ་ལྷ་ཆེན་ཁྲོས་པའི་མདའ་གཅིག་གིས། གྲོང་ཁྱེར་སུམ་བརྩེགས་བསྲེགས་ཞེས་གདའ། ཁྱོད་ཀྱི་ཡེ་ཤེས་མདའ་ཆེན་གྱིས། ཁྲོ་བའི་སེམས་ཉིད་ངེས་པར་བསྲེགས་གསུངས་ཏེ་འདུག་བ། འོ་ད་ལྷ་ཆེན་ཟེར་ན་ད་ལྷ་དབང་ཕྱུག་ད་དག་ས་ཁྱད་པར་འཕགས་བསྟོད་ཟེར་སྐབས་ནི་ངས་མདང་ཞུ་བ་ཙོགས་ལ། ཕྱི་རོལ་པའི་དེ་ནི་ཅིག་ཕྱི་རོལ་མུ་སྟེགས་པའི་དེ་ནི་བླ་མ་སྟོན་པ་དང་ང་དང་ནང་པའི་སྟོན་པ་དེ་གཉིས་སི་བར་ལ་ཁྱད་པར་དེ་ནི་ཅིག་གི་ཡོད་པ་མ་ཚད། དེ་ནི་ཅིག་གི་ད་ནང་པའི་སྟོན་པ་དེ་ཕྱི་རོལ་པའི་སྟོན་པ་ལས་ཁྱད་དུ་འཕགས་པའི་རྒྱུ་མཚན་གྱིས་ཁྱད་པར་འཕགས་བསྟོད། དེ་ནས་ཅིག་གི་བསྟོད་པ་ཕུལ་ཏེ་འོ་དེའི་སྐོར་ཙོགས་ཤིག་ཡིན་ནོ་བ། ད་དག་ས་ལྷ་ཆེན་ཁྲོས་པའི་མདའ་གཅིག་གིས། གྲོང་ཁྱེར་སུམ་བརྩེགས་བསྲེགས་ཞེས་གདའ། ཁྱོད་ཀྱི་ཡེ་ཤེས་མདའ་ཆེན་གྱིས། ཁྲོ་བའི་སེམས་ཉིད་ངེས་པར་བསྲེགས་ཞུས་ཏེ་འདུག་ག། ད་མར་དོ་ངས་ཡང་དེ་ལྡབས་ཏེ་ཞུ་དགོས་ཤེས་མི་རུག་པ། ཡང་ང་དང་འདི་ན་ཅི་ཟེར་ཞིག་ད་ཕེ་སི་བུག་གི་ཐོག་ཡང་གཟིགས་མཁན་སོ་མ་རེ་ཡོད་ན་བསམ་དེ་རེད་བ། ངས་མདོར་བསྡུས་ཤིག་མ་ཞུས་ཙང་ལྷ་ཆེན་ཟེར་ན་ལྷ་དབང་ཕྱུག་ལ་གོ་དགོས་ས་ནོ། ལྷ་དབང་ཕྱུག་དེ་སྤྱིར་ནས་ཀྱང་དེ་ནི་གཅིག་གི་འདོད་ཆགས་ཅན་གྱི་རང་བཞིན་དང་ཁོང་ཁྲོ་ཅན་གྱི་རང་བཞིན་བཞུགས་ཟེར་རོ། ད་དག་ས་དེ་ལ་ད་ཁོང་ཁྲོ་ཅན་གྱི་རྣམ་པ་ཡོད་མཁན་ཅིག་ལྷན་ཅིག་ཟེར་ནོ། ལྷ་ཆེན་ཟེར་ཏེ་ལྷ་དབང་ཕྱུག་ལ་གོ། ཁྲོས་པའི་ཟེར་ན་ཁོང་ཁྲོ་དྲག་པོས་བསླངས་པའི་རྐྱེན་གྱིས་ཁོང་ཁྲོ་ཡོང་དགོས་ཤེས་སི་རྒྱུ་མཚན་ཅི་གསུངས་ཀྱང་ཟེར་ན། འོ་ད་དེ་ནི་གཅིག་གི་ལྷ་དང་ལྷ་མ་ཡིན་པའི་བར་ལ་མ་འགྲིག་ག། དེ་ནས་ཅིག་གི་ལྷ་ཀུན་ནས་དེ་ནས་ཅིག་གི་ལྷ་མ་ཡིན་བླ་མ་ཁལ་བ་སང་། དེ་ནས་ཅིག་གི་ལྷ་ཀུན་ནས་ལྷ་མ་ཡིན་བཏུལ་ཅེས་སི་ཕི་ཡ། དེ་ནས་ལྷ་དབང་ཕྱུག་ལ་ཞུ་བ་ཕུལ་ལ་སོང་ས། དེ་ནས་སོང་སྟེ་མ་གཏོགས་ངས་མདང་ཞུས་སོང་བ་དེ། ང་དང་རྣམ་པ་ཅི་ཟེར་ཞིག་ད་གོང་ནས་ལོ་རྒྱུས་ཤིག་འདུག་ག། འོ་ད་དེ་ནས་ཅིག་གི་ད་ལྷ་མ་ཡིན་བཏུལ་ཉན་ཅེས་མི་རུག། དབང་ཕྱུག་ངེད་རང་ལ་བཏུལ་ལ་མཛད་ཟེར་ཏེ་ཞུས་ཏེ། དེ་ནས་དབང་ཕྱུག་གིས་དེ་ནས་ཅིག་གི་ཁོང་ཁྲོ་བ། དེ་ནས་ཅིག་ཁོང་ཁྲོ་དྲག་པོ་བསླངས་པའི་རྐྱེན་གྱིས་དེ་ནས་ཅིག་གི་མདའ་བརྒྱབ་སྟེ། ང་དང་མདའ་བརྒྱབ་འདུག་ག། མདའ་བརྒྱབ་ཟེར་དེ་ནས་ལྷ་མ་ཡིན་གྱི་གྲོང་ཁྱེར། གྲོང་ཁྱེར་ཟེར་ན་མ་ཆེན་མོ་ནོ་ག། ཡུལ་ཁོ་རང་ཐོག་མ་ཆེན་མོ་དེ་ན་མི་ཁྲི་ཕྲག་འབུམ་ཕྲག་ཡོད་ཀྱང་མདའ་གཅིག་བརྒྱབ་པས་དེ་གིས་དེ་ནས་ཅིག་གི་རྐྱེན་བྱས་པའི་ལྷ་མ་ཡིན་གྱི་དེ་ནས་ཅིག་གི་སེམས་ཅན་དེ་ནས་ཅིག་འབུམ་ཕྲག་མང་པོ་ང་ནས་མེར་སྲེག་བཏང་ཟེར་ནོ་ཟེར་ཟེར་ནོ། ལྷ་ཆེན་ཁྲོས་པའི་མདའ་གཅིག་གིས། གྲོང་ཁྱེར་སུམ་བརྩེགས་བསྲེགས་ཞེས་གདའ། ཁྱོད་ཀྱི་ཡེ་ཤེས་མདའ་ཆེན་གྱིས། ཁྲོ་བའི་སེམས་ཉིད་ངེས་པར་བསྲེགས་སོ། ཁྱོད་ཀྱི་ཟེར་མཁན་པོ་སངས་རྒྱས་བཅོམ་ལྡན་འདས་ལ་གོ་དགོས་སོ། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་ཅིག་གི་ཡེ་ཤེས་ཀྱི་མདའ། ཡེ་ཤེས་ཀྱི་མདའ་ཟེར་ན་བྱང་ཆུབ་ཀྱི་སེམས་དེ་ལ་གོ་དགོས་སོ། སྟོང་ཉིད་རྟོགས་པའི་ཤེས་རབ། བྱང་ཆུབ་ཀྱི་སེམས་དེ་ལ་གོ་ན་འགྲིག་གི་རེད། ད་བྱང་ཆུབ་ཀྱི་སེམས་འདི་གིས་དེ་ནས་ཅིག་གི་ད་ཁྲོ་བའི་སེམས། ད་ཅིག་ཁོང་ཁྲོས། དེ་ནས་ཅིག་གི་སེམས་མི་ནང་ཡོད་མཁན་ནི་ཁོང་ཁྲོའི་གཞི་མ་རྩ་བ་འོག་རང་མ་ལས་བཅད་ཚར་ཏེ་མེད་དེ་ནོ། དབང་ཕྱུག་ལྟ་བུ་ཞིག་ལ་ཡིན་ན་དེ་ནས་ཁོང་ཁྲོ་མ་བཅད་ད་ཁོང་ཁྲོ་དེ་ནས་ཅིག་གི་མ་སྤངས་པ་རྩ་བ་ནས་མ་སྤངས་པའི་རྐྱེན་གྱིས་དེ་ནས་ལྷ་མ་ཡིན་གྱི་དེ་ནས་ཅིག་གི་གྲོང་ཁྱེར་ལ་མི་མང་པོ་དེ་ད་ལྷ་མ་ཡིན་སེམས་ཅན་མང་པོ་ཞིག་བསད་དེ་ནོ། སངས་རྒྱས་བཅོམ་ལྡན་འདས་ཞུས་མཁན་པོ་སེམས་མི་ནང་ཁོང་ཁྲོ་གཞི་ནས་ཁོ་རང་མེད་པ་སང་དེ་ནས་ཁོང་ཁྲོ་དེ་ནས་མེད་པའི་རྒྱུ་མཚན་གྱིས་ད་སངས་རྒྱས་བཅོམ་ལྡན་འདས་ཕྱི་རོལ་པའི་སྟོན་པ་ལས་ཁྱད་དུ་འཕགས་པ་ཡིན་ནོ་ཟེར་མཁན་ཅིག་ང་དང་ཟླ་བ་དེ་ན་ཞུས་སོང་བ། དེ་ནས་ལྷས་བྱིན་གྱིས་ནི་བོས་པ་དང་། སེམས་ངལ་བས་ནི་ཕྱིར་ཡང་འགྲོ། ཁྱོད་ཀྱི་ཡེ་ཤེས་ཞུགས་ཀྱིས་ནི། འདོད་པ་རྩེ་བཅས་བསྲེགས་ནས་བདེན་གསུངས་ཏེ་འདུག་ག། ད་དེའི་དེ་ནས་ལྷས་བྱིན་མདང་ཞུ་བ་ཙོགས་ལ་རེད། ང་དང་ད་དེའི་ལྷ་ཚངས་པའི་ལོ་རྒྱུས་སོགས་ཤིག་ཡིན་ནོ། ད་དེ་ནས་ཕལ་ཆེར་ལྷ་ཚངས་པ་དང་ད་དབང་ཕྱུག་ཁོང་གཉིས་ནང་གཅིག་ཡིན། ད་ག་ཟུག་ཞིག་ཡིན་ན་དྲན་ན་མེད། ད་གང་ལྟར་དེ་ནས་ཁོང་ནས་ད་མགོ་མ་དེ་ནས་གཅིག་གིས་ད་ང་དང་ཅི་ཟེར་ཕྱིན་ཆགས་པ་དེ་ནས་གཅིག་གིས་འདོད་པ་སྤྱོད་པ་ལ་སོགས་པ་མི་སྤྱོད་ཟེར་དམ་བཅའ་བཅོས་ཀྱང་ཕྱི་རོལ་པ་ཀུན་དམ་བཅའ་བཅོས་པ་ནང་བཞིན་ལ་དེ་ནས་སྒོམ་ཟེར་ན་རེད། ད་ནགས་ཚལ་དུ་དེ་ནས་ཆོས་ལ་སོང་ཀྱང་ཆོས་ལ་སོང་སྟེ་དེ་ནས་ད་རྐྱེན་དང་མ་འཕྲད་པ་ཡིན་ཅེས་འདུག་ག། འདོད་ཆགས་ཀྱི་རྐྱེན་དང་མ་འཕྲད་པ་སང་དེ་ནས་གཅིག་གིས་འདོད་ཆགས་མ་སྐྱེས་ཤིང་། ད་གང་ལྟར་འདོད་ཆགས་ཀྱི་རྐྱེན་དང་འཕྲད་པ་གཅིག་དང་མཉམ་པོ་དེ་ནས་གཅིག་གིས་འདོད་ཆགས་པོ་རྩ་བ་ནས་མ་སྤངས་པའི་རྒྱུ་མཚན་གྱིས་ཡང་སླར་འདོད་ཆགས་སྐྱེས་སོང་ཀྱང་འདིའི་ལོ་རྒྱུས་སོགས་ཤིག་ཡིན་ནོ། ལྷས་བྱིན་གྱིས་ནི་འདོད་པས་ན། སེམས་ངལ་བས་ནི་ཕྱིར་ཡང་གྲགས་གསུངས་ཏེ་འདུག་ག། ཕྱིར་ཡང་སླར་ལོག་སྟེ་དེ་ནས་ཡང་འདོད་ཆགས་སྐྱེ་བའི་ལོ་རྒྱུས་ཡིན་ནོ། ད་མདོར་ན་དེ་ནི་ཕྱི་རོལ་མུ་སྟེགས་པ་དེ་ནི་གཅིག་གིས་སྟོན་པ་བླ་མ་དེ་ནི་གཅིག་མདང་ཞུ་བ་ཙོགས་སུ་ཕྱི་རོལ་པ་ཀུན་ནི་དེ་ནི་གཅིག་གིས་སྟོན་པ་ད་གཅིག་གིས་ཡོད་ད་མང་པོ་ཡོད། རྒྱག་མ་མང་པོ་འདུག་ག། དེའི་ནང་ནས་གཙོ་བོ་གསུམ་ཁས་བླངས་འདུག་ག། དབང་ཕྱུག་ཁྱབ་འཇུག་དེ་ནི་ང་དང་ཚངས་པ་ཟེར་ཟེར་འདུག་ག། དེ་གསུམ་གཙོ་བོ་ཙོགས་ཤིག་བརྩི་ཡ་ཀྱང་ད། འོ་ད་དེ་རེད། གསུངས་པ་སང་ད་འདོད་ཆགས་མ་སྤངས་པའི་སྐྱོན་འདུག་ག། ཁྱོད་ཀྱི་ཡེ་ཤེས་ཞུགས་ཀྱིས་ནི། འདོད་པ་རྩེ་བཅས་བསྲེགས་ནས་བདེན་གསུངས་འདུག། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་གཅིག་གིས་ད་འདོད་ཆགས་ཟེར་མཁན་པོ་དེ་ནས་གཅིག་གིས་རྩ་བ་དྲུངས་ནས་ཁོ་རང་སྤངས་ཏེ་དེ་ནས་གཅིག་གིས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་ད་སངས་རྒྱས་ཀྱི་མཛད་པ་12་དེ་ཀུན་ནས་ན་ཚང་མ་འདུག་ག། འོ་ད་དེ་ནས་གཅིག་གིས་རྩ་བ་ནས་ཁོ་རང་དེ་ནས་དྲུངས་ནས་བཅད་དེ་མེད་དེ་ནོ། ལྷས་བྱིན་ཐིག་ལེ་མཆོག་མ་ལ། ཆགས་པ་སྐྱེས་པས་གདུང་ཞིང་ཞུ། བདུད་ཀྱི་བུ་མོ་རྒྱལ་མོ་ཡིས། ཁྱོད་ཀྱི་བ་སྤུའི་རྩེ་མ་གཡོས་གསུངས་ཏེ་འདུག་ག། ད་དེ་ཡང་དེ་ནས་ཡང་ལྷས་བྱིན་ཟེར་ཟེར་དེ་ནས་ལྷ་ཚངས་པ་ཡིན་པ། ཚངས་པ་གདོང་བཞི། འོ་ལ་ཚངས་པ་དེ་ལ་ཡང་དེ་ནས་གཅིག་གིས་འདོད་ཆགས་མ་སྤངས་པའི་སྐྱོན་ཡོད་དེ་ནོ། ཐིག་ལེ་མཆོག་མ་ལ་ཟེར་མཁན་པོ་ལྷ་ཡི་བུ་མོ་དེ་ནས་གཅིག་གིས་མཛེས་ཤིང་ཡིད་དུ་འོང་བ་དེ་ལ་དེ་ནས་སེམས་ཆགས་པའི་རྐྱེན་གྱིས་དེ་ནས་གཅིག་གིས་ཚངས་པའི་བུ་མོ་དེ་གཡས་ལ་ཆགས་ན་གཡོན་ལ་ཆགས་ན་ག་རུ་ཆགས་ན་མ་ནི་གཅིག་གིས་ལྟ་ཅི་སྲིད་པའི་གདོང་བཞི་སྤྲུལ་དང་བཤད་པ་ནི་ཡང་གདོང་གཅིག་མ་ནི་མེད་ད་ནི་ཨི་དབང་བསྒྱུར་ཨ་དབང་བསྒྱུར་རྒྱབ་པ་ལྟ་དགོས་སུ་ལས་མང་པོ་ཆགས་ཀྱང་ཚངས་པ་སྤྱིར་ནི་ལས་མང་པོ་སྤྱོད་ཅིང་ན་འདུག་ག། དཔེ་ཆ་མང་པོ་འབྲི་ཅིང་ན་འདུག་ག་རྒྱབ་པ། གསུངས་པ་སང་དེ་ཡི་ཞག་སྟེ་ཁོ་ཁོམ་མ་མེད་ཀྱང་། གསུངས་པ་སང་དེ་དེ་ནས་གཅིག་གིས་ཐིག་ལེ་མཆོག་མ་ལ་ཟེར་མཁན་ནི་བུ་མོ་དེ་ལྟ་ཅི་སྲིད་པའི་གདོང་བཞི་སྤྲུལ་དང་ཟེར། འོ་སོང་བ་ཆགས་པ་སྐྱེས་པས་གདོང་བཞི་བྱུང་། བདུད་ཀྱི་བུ་མོ་རྒྱལ་མོ་ཡིས། ཁྱོད་ཀྱི་བ་སྤུའི་རྩེ་མ་གཡོས། ད་སངས་རྒྱས་བཅོམ་ལྡན་འདས་ལ་དེ་ལྟ་བུའི་སྐྱོན་མེད་དེ་ནོ། བདུད་ཀྱི་རྒྱལ་པོ་དགའ་རབ་དབང་ཕྱུག་གིས་སངས་རྒྱས་བཅོམ་ལྡན་འདས་རྡོ་རྗེ་གདན་ལ་ད་མངོན་པར་རྫོགས་པར་སངས་རྒྱས་རན་པའི་སྐབས་ལ་ད་བདུད་ཀྱི་འཇིགས་པ་འོ་དེ་མང་པོ་ཞིག་ཡོང་སྟེ་ནོ་བ། དེའི་ནང་ནས་དེ་ནས་གཅིག་གིས་ད་དམག་གི་བླ་མ་ཐལ་ལ་ཡང་དེ་ནས་ད་སངས་རྒྱས་བཅོམ་ལྡན་འདས་ལ་དེ་ནས་གཅིག་གིས་བདུད་ཀྱི་རྒྱལ་པོ་དགའ་རབ་དབང་ཕྱུག་གིས་དེ་ནས་ད་བུ་མོ་མཛེས་མ་དེ་ཟུག་ཞིག་མང་པོ་ཞིག་སྤྲུལ་ཏེ་དེ་ནས་སངས་རྒྱས་ལ་དེ་ནས་གཅིག་གིས་ད་སེམས་དཀྲུག་བྱེད་སའི་ཐབས་ལམ་ཐབས་རྣམ་པ་སྣ་ཚོགས་ཤིག་བསྟན་ཏེ་ནོ་བ། ཙམ་ཞིག་གིས་དེ་ནས་གཅིག་གིས་རྣམ་འགྱུར་བདེ་མོ་དང་བུ་མོ་མཛེས་མ་ལ་སོགས་པ་ཙམ་ཞིག་ཡོང་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱོད་ཀྱི་བ་སྤུའི་རྩེ་ཙམ་ཡང་མ་གཡོས་གསུངས་ཏེ་འདུག་ག། དེ་ནས་གཅིག་ཆགས་པ་སྐྱེ་ཤེས་དང་ངོ་བོ་རང་ཐ་ན་དེ་ནས་གཅིག་བ་སྤུའི་རྩེ་མོ་ཙམ་ཡང་འོ་དེ་ནས་གཅིག་གིས་མ་གཡོ་གཡོ་འགུལ་བཅོ་མ་ཐུབ་པ་ནོ། གསུངས་པ་སང་བདུད་ཀྱི་གཡུལ་ལས་རྣམ་པར་རྒྱལ་བར་གྱུར་ཏེ་ནོ་བ་སངས་རྒྱས་བཅོམ་ལྡན་འདས་ཀྱིས་སོ། ལྷས་བྱིན་གྱི་ནི་ཆུང་མ་བས། ལྷས་བྱིན་ཆེས་ནི་ཟེར་མཁན་ཅིག་ད་དེ་ཕལ་ཆེར་ཚིག་ནོར་ཏེ་མེད་འགྲོ་བསམ་འདུག། ལྷས་བྱིན་ཁྱོད་ནི་ཆུང་མ་བས། ངུར་པ་ཡིས་ཀྱང་མཐོང་བ་ལ། ཁྱོད་ནི་བདེ་བར་བགྱིས་པ་ཡིས། འདོད་པ་ཉིད་ཀྱིས་རྨོངས་པར་འགྱུར་གསུངས་ཏེ་ནོ། ད་དེ་ཡང་ཕྱི་རོལ་པའི་ལྷ་ཀུན་ལ་འདོད་ཆགས་ཡོད་པའི་སྐྱོན་ཅིག་ཡིན་ནོ། འོ་ད་དེ་ནས་གཅིག་གིས་ལྷ་དབང་ཕྱུག་དེ་ཅི་ནས་ཀྱང་ད་འདོད་ཆགས་ཅན་གྱི་རང་བཞིན་ཡོད་དེ་ནོ་བ། གསུངས་པ་སང་དེའི་རྐྱེན་གྱིས་དེ་ནས་གཅིག་གིས་ཁོ་རང་ལས་ད་གཅིག་གིས་ཆུང་མ་དེ་ནས་གཅིག་གིས་ཨུ་མ་ལྷ་མོ་ཨུ་མ་ལ་ད་སེམས་ཆགས་པ་སྐྱེས་ད་སྐྱེས་ཐ་ན་དེ་ནས་གཅིག་གིས་བྱ་ངུར་པ། བྱ་ངུར་པ་གཉིས་ཀ་བྱ་ངུར་པ་ཟེར་ན་ད་བྱ་ང་དང་ད་ལ་དྭགས་སུ་ཡོད་དམ་མེད་ཅི་ཤེས། ད་གང་ལྟར་དེ་ནས་གཅིག་གིས་བྱ་ངང་པ་དཀར་པོ་ཞིག་དེ་ནས་གཅིག་ཕོ་དང་མོ་དུས་ནམ་དང་ནམ་ཡིན་ན་མཉམ་པོ་འདུག་མཁན་ཅིག་ཡོང་བ་ནོ། བྱ་ཞིག་འོ་དེ་ངུར་པ་ཞིག་མཐོང་བ་ཅིག་དང་མཉམ་པོ་དེ་གི་རྐྱེན་བྱས་པས་དབང་ཕྱུག་ལ་དེ་ནས་གཅིག་གིས་ཆགས་པའི་སེམས་སྐྱེ་ཡ་མདོར་ན་ད་ཆགས་པ་ཆེན་པོ་ཡོད་པའི་གི་སྤེ་ར་ཡིན་ནོ། ཁྱོད་ནི་བདེ་བར་བགྱིས་པ་ཡིས། འདོད་པ་ཉིད་ཀྱིས་རྨོངས་པར་འགྱུར་གསུངས། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་གཅིག་སྐྱིད་པོ་ཞིག་བཅོས་སེ་འདུག་སེམས་བསམ་བྱས། དེ་ནས་གཅིག་གིས་མི་ཚངས་པར་སྤྱོད་དེ་འདུག་གིན་བསམ་བྱས་ལ་སོགས་པ་དེ་ཚོ་གཅིག་གི་བསམ་པའོ། ཡེ་གདོད་མ་ནས་པ་སྤངས་ཚར་ཏེ་ནོ་བ། ཆོས་ལ་ཕེབས་ནས་ཐག་ཆོད་པའི་སྟེང་ནས་དེ་ནས་དེ་ཀུན་དེ་ནས་གཅིག་སླར་དེ་ནས་གཅིག་གིས་མ་མཛད་ད་ནོ་བ། ཆགས་པ་སྐྱེས་པ་ལ་སོགས་པ་མ་མཛད་ད་ནོ། གསུངས་པ་སང་འདོད་པ་ཉིད་ཀྱིས་རྨོངས་པར་འགྱུར། འདོད་པའི་ཞག་སེ་དཀའ་ངལ་ཅིག་སངས་རྒྱས་ལ་མ་ནས་མ་འཕྲད་ད་ནོ་བ། དེ་ནས་ཕྱི་རོལ་པའི་ལྷ་ཀུན་ལ་འདོད་ཆགས་ཀྱི་དཀའ་ངལ་དེ་ཡོད་དེ་ཅིག་མ་འདུག་ག། གསུངས་པ་སང་ནང་པའི་སྟོན་པ་དེ་ཁྱད་དུ་འཕགས་པ་ཙོགས་ཤིག་གྱུར་སོང་བ། འདོད་ཆགས་མེད་པའི་རྐྱེན་གྱིས། ད་ཕལ་ཆེར་ད་ང་དང་ཨེ་ཙ་ཅིག་ ཕལ་ཆེར་ཞུ་གི་ཡོད་རེད་བ། གཟུགས་ཤིག་ཚགས་པ་ཡིན་དེ་གིན་ད་དེ་ནས་ཁྱབ་འཇུག་གི་ད་བཞག་སྟངས་མ་ནི་དུས་རྒྱུན་དེ་ནས་ཅིག་གི་ད་ཁོ་རང་དགྲ་ཡི་དེ་ནས་ཅིག་གི་འཇིགས་པ་ཡོད་པའི་རྒྱུ་མཚན་གྱིས། དེ་ནས་ཅིག་གི་ད་དགྲ་ཡི་ཞེད་སྣང་དགྲ་ཡི་འཇིགས་པ་དེ་ཟློག་ཅེས་སི་ཕི་ཡ། དེ་ནས་ཅིག་གི་དགྲ་གི་དམག་ལས་དེ་ནས་རྒྱལ་ཁ་ཐོབ་ཅེས་སི་ཕི་ཡ། དེ་ནས་ཅིག་འཁོར་ལོ་ལག་ལ་དེ་ནས་ཅིག་གི་འཁོར་ལོ་ཁུར་རིན་ཅིག་ང་འདུག་ག་རྒྱ་འཁོར་ལོ་ཞིག་འདུག་ག་ཁོ་ང་དང་ནག་ཤེས་ད་ང་དང་ཅིག་གི་སངས་རྒྱས་ཕྱི་རུ་ང་དང་ཕྱི་རོལ་པའི་དེ་ནས་ཅིག་གི་ཌ་ར་མ་ལྟད་མོ་ཞུ་ནང་རེད། ད་ཅིག་གི་རྣམ་ཐར་ཞུ་ནང་རེད། ད་དེ་ཀུན་ནི་ནང་ཡོང་འདུག་ག་འོང་ལག་ལ་དེ་ནས་ཅིག་གཡས་ལ་དུང་འཁྱིལ་པ་ལྟ་བུ། དེ་ནས་གཡོན་དེ་ལ་གཡས་ལ་གཡོན་ན་ཡིན་ཅིག་གང་ལྟར་དེ་ནས་ཅིག་དེ་འཁོར་ལོ་ཞིག་ཅཀ་ར་ཟེར་ཅིག་ཟེར་ར་མི་འགྲོ་བ་དེ་ཁུར་དེ་འདུག་ག་དེ་དེ་ཟེར་ཏེ་ནོ། དེ་རེད་ད། ད་མཚོན་ཆ་འཁོར་ལོ་རྟག་ཏུ་དེ་ནས་ཅིག་གི་ཁུར་རིན་ཅིག་ནང་ཡོད་ཅེས་འདུག་ག་ཡ་ད་དེ་ཡང་ཤེས་སོང་ཨ། ཨོ། ང་དང་ལ་དྭགས་ཀྱི་ཝའི་ཕའི་དེ་ཟུག་ཞིག་ཡིན་ནོ་ད། ཝའི་ཕའི་ཕུད་ས་ནོ་ཅིག་ངས་ད་ཅི་ང་ཐོག་དེ་ན་ཨེར་ཊེལ་ཁོ་རང་ག་ནས་བཏང་ན་རྒྱལ་ལ་སོང་ད། ཝའི་ཕའི་བན་བཅོས་ན་ཡ་ད་སྙིང་རྗེ་ཁོང་། གཙོ་བོ་ད་ནི་མང་ཆེ་དྲ་རྒྱའི་ཐོག་ནས་ཉན་མཁན་སོང་བ་སང་། ཡང་ཙིག་ཞིག་ཧྲིན་དགོས་ས་འགྲོ། ཆ་སོང་། གྲུབ་འདུག་ཨོ། ང་རང་དེ་བཀག་དེ་ཕྱི་འདུག་ཨོ་དེ་ཅག་ཝའི་ཕའི་ཅག་གསར་བཏང་ན་དེ་ཆ་ཅི་འདུག་ཨོ། ཨོ་རེད་ད། ཙིག་ཞིག་ཌིས་ཊརབ་ཞིག་ཆ་ཏིག་སོང་། ཡ། ད་མདོར་ན་འདིར་ཕྱི་རོལ་པའི་ལྷ་དེ་ནི་ཁྱབ་འཇུག་དེ་ལ་ཕྱི་རོལ་གྱི་དགྲ་ཡི་འཇིགས་པ་ཡོད་པའི་རྒྱུ་མཚན་གྱིས་ལག་པ་ལ་དེ་ནི་འཁོར་ལོ་མཚོན་ཆ་དེ་ནི་གཅིག་གི་བསྣམས་བསྣམས་པ་ཡོད་ཀྱང་མདོར་ན། མདུང་ཐུང་ཅན་ཟེར་ཏེ་དེ་ནི་དེ་སོང་ང་། དེ་ནི་ལག་ལ་དེ་ནི་གཅིག་འཁོར་ལོ་རྟག་ཏུ་འཁྱེར་ནས་ཡོད་པ། མདུང་ཐུང་ཅན་ཟེར་ན། ལྷ་དབང་ཕྱུག་གི་བུ། གཞོན་ནུ་མདུང་ཐུང་ཟེར་མཁན་ཅིག་ཡོད་ཀྱང་ད་དེ་ཡང་ཕྱི་རོལ་པའི་ལྷ། ཡང་ལྷ་ཆེན་ཅིག་ཡིན་ནོ། དེ་ཡང་གཞོན་ནུ་མདུང་ཐུང་ཟེར་མཁན་འདུག་ད་གཞོན་ནུ་མདུང་ཐུང་དེ་གི། གཞོན་ནུ་མདུང་ཐུང་དེ་ལ་དགྲ་ཡི་ཞེད་སྣང་ཡོད་པའི་རྒྱུ་མཚན་གྱིས་ཕྱི་རོལ་གྱི་དགྲ་བོ་དེ་ནི་ཕམ་བཏང་ཅེས་སི་ཕི་ཡ། དེ་ནི་ཅིག་གི་ལག་ལ་མཚོན་ཆ། མདུང་། དེ་ནི་ཅིག་གི་བཞག་སྟངས་དེ་ཁུར་རིན་ཅིག་ན་ཡོད་ཀྱག་ད་འདུག་ན། དེའི་གཟུང་དུ་འཁོར་ལོ་འཁོར་ལོ་མདུང་ཐུང་ཅན་དང་དེའི་གཟུང་དུ་འདུག་ག་ད་དག་དེ་ན་ད་དག་སྒྲ་དེ་ན་ད་ཡང་ཚང་མ་གོ་དགོས་ས་ནོ་བ། འཁོར་ལོ་ཅན་སོང་མདུང་ཐུང་སོང་མང་པོ་ཞིག་གོ་རུ་བ། ངོ་འདི་སོང་ན། ད་དེ་ནས། ད་དག་གིས་ཟེར་ན་ད་དེ། དག་གིས་ཟེར་ན་ད་གཞན་ཡང་ད་ཕྱི་རོལ་པའི་ལྷ་མང་པོ་དབང་ཕྱུག་དང་ལ་སོགས་པ་ད་དེ་ཀུན་ཚང་མས་ད་ཕྱི་རོལ་པའི་ལྷ་མང་ཆེ་ཕྱག་ལ་ད་མཚོན་ཆ་ཁུར་ཏེ་འདུག་ག་ཅི་འདུག་ག་འོ་ད་དེ་ནི་ཅིག་གི་མཚོན་ཆ་དེ་ཀུན་ནང་དེ་ནི་ཅིག་གི་རང་ལ་གནོད་པ་བཅོས་མཁན་ནི་དགྲ་ཞིག་ཡོང་སོང་ན་དེའི་སྟེང་དུ་དེ་ནི་ཅིག་གི་ད་བཀོལ་ཅེས་སི་ཕི་ཡ་མཚོན་ཆ་ན་མི་གི་ནང་འདུག་འདུག་ག་ཀྱང་། ཡིན་ན་ཡང་བདུད་སྟོབས་དེ་ལས་རྒྱལ་མ་ནུས་གསུངས་ཏེ་འདུག་ག་སྟིང་མའི་ཚིག་དེ་ལ་བདུད་སྟོབས་དེ་ལས་རྒྱལ་མ་ནུས་ཟེར་ན། བདུད་ཀྱི་རྒྱལ་པོ་དགའ་རབ་དབང་ཕྱུག་ལ་དེ་ནི་ཅིག་གི་བླ་མ་ཁལ་ཀྱག་མདོར་ན་ཕྱི་རོལ་པའི་ལྷ་ཀུན་ནི། དེ་ནས་ད་དེ་ཕྱི་རོལ་པའི་ད་སྟོན་པ་བླ་མ་ཀུན་ནི་ལོ་རྒྱུས་སུ་སོང་ང་། ད་ཕྱི་རོལ་པའི་ཅི་འདུག་དེ་ནི་ཅིག་གི་ཕྱི་རོལ་གྱི་དགྲ་ཡི་གནོད་པ་ཡོད་པའི་འཇིགས་པ་ཡོད་པའི་རྒྱུ་མཚན་གྱི་མཚོན་ཆ་དེ་ནི་དུས་རྟག་ཏུ་ལག་པ་ཁུར་རིན་ཅིག་ནང་འདུག་འདུག་ག་དེ་འདྲ་ནང་བཞིན་ད་མཚོན་ཆ་ལ་སོགས་པ་ཙམ་ཞིག་དེ་ནི་ཕྱི་རོལ་གྱི་དགྲ་དེ་ནི་ཅིག་གི་བཏུལ་ཅེས་སི་ཕི་ཡ་མཚོན་ཆ་ཙམ་ཞིག་ཁུར་ཏེ་འདུག་ན་ཡང་བདུད་སྟོབས་དེ་ལས་རྒྱལ་མ་ནུས་གསུངས་ཏེ་འདུག་ག་བདུད་ཀྱི་སྟོབས་ད་བདུད་ཀྱི་རྒྱལ་པོ་དགའ་རབ་དབང་ཕྱུག་དེ་ལ་དེ་ནི་དེའི་སྐབས་ནི་དེ་ནི་རྒྱལ་ཁ་མ་ཐོབ་ཀྱག་ད་མདོར་ན་ཕྱི་རོལ་པའི་ལྷ་ཀུན་ནི་ད་དེ་ཕྱི་རོལ་པའི་ལོ་རྒྱུས་སོང་། ད་ལྟ་ནང་པའི་སྟོན་པ་བོ་ག་ཟུག་ཞིག་བཞུགས་ཟེར་ནོ་ཟེར་ན། ཁྱོད་ཀྱི་འཁོར་ལོ་མདུང་མེད་པ། བྱམས་པའི་མཚོན་གང་བརླག་པར་འགྱུར་གསུངས་ཏེ་འདུག་ག་ད་སངས་རྒྱས་བཅོམ་ལྡན་འདས་ཁྱོད་ནི་དེ་ནི་ཅིག་གི་དགྲ་ཟེར་མཁན་ནི་མ་ནི་ག་ཟུག་ཞིག་ལ་ཡིན་ན་ཡང་མ་ནི་ཞེད་སྣང་དང་འཇིགས་སྣང་མ་ནི་མེད་དེ་ནོ་བ། ད་ཞེད་སྣང་དང་འཇིགས་སྣང་མ་ནི་མེད་པའི་རྒྱུ་མཚན་གྱིས་དེ་ནི་ཕྱག་ལ་མཚོན་ཆ་ལ་སོགས་འཁོར་ལོ་ལ་སོགས་པ་ཅང་མ་བསྣམས་པ་བཞུགས་སུ་ཡོད་དེ་ནོ་བ། ཞལ་ལ་ཡང་འཛུམ་མུ་ལེ་མུ་ལེ་བཞུགས་སུ་ཡོད་དེ་ནོ་བ། འོ་ད་དེ་ནི་ཅིག་གི་གང་ལྟར་དེ་ནི་སངས་རྒྱས་བཅོམ་ལྡན་འདས་ལ་དེ་ནི་ཅིག་གི་དགྲ་གི་འཇིགས་པ་བོ་ཡོངས་ཏེ་ནོ་བ། མདོར་ན་དེ་ནི་ཅིག་གི་བདུད་ཀྱི་རྒྱལ་པོ་དགའ་རབ་དབང་ཕྱུག་གི་དམག་ཡོང་ས་ནི་དམག་བྱེ་བ། དེ་ནི་ཅིག་གི་36གི་དེ་ནི་ཅིག་གི་དམག་གི་འཇིགས་པ་ཆེན་མོ་ཞིག་སངས་རྒྱས་བཅོམ་ལྡན་འདས་ལ་སླེབས་ཡོང་ས་ནི། སངས་རྒྱས་བཅོམ་ལྡན་འདས་དེ་ནས་ཅིག་ག་ཟུག་ཞིག་གི་ཚུལ་ལ་བཏུལ་ལ་མཛད་ཀྱག་ཟེར་ན། བྱམས་པའི་དེ་ནི་རྟིང་མའི་ཚིག་དེའི་གོ་དགོས་སམ། བྱམས་པའི་མཚོན་གང་ལགས་པར་གྱུར་གསུངས་ཏེ་འདུག་པ། བྱམས་པའི་མཚོན། ད་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནི་ཅིག་གི་ད་མཚོན་ཆ་མདའ་མདུང་གྲི་ཟེར་ར་ཙོགས་དེ་དེ་ནི་ང་དང་བེད་སྤྱོད་ཅོ་ཅེས་སི་ཚབ་ལ་སངས་རྒྱས་སི་ཅི་བེད་སྤྱོད་མཛད་ཀྱག་ཟེར་ན། བྱམས་པའི་ཏིང་ངེ་འཛིན་དེ་ནི་ཅིག་གི་བསྒོམས་ནས་བཞུགས་ཏེ་དེ་ནི་ཅིག་གི་བདུད་ཀྱི་དམག་བྱེ་བ་དེ་ནི་36་ལས་དེ་ནི་ཅིག་གི་རྒྱལ་ཁ་ཐོབ་པ་མཛད་དེ། དེ་ནི་ཅིག་གི་བདུད་དམག་བྱེ་བ་36་ཕམ་བཏང་བར་མཛད་དེ་ནོག་པ། འོང་སྟེ་སོང་པ་སང་སངས་རྒྱས་བཅོམ་ལྡན་འདས་ཕྱི་རོལ་པའི་ལྷ་ལས་དེ་ནི་ཁྱད་དུ་འཕགས་པ་ཡིན་པའི་རྒྱུ་མཚན་གྱིས་དེ་ནི་སློབ་དཔོན་མཐོ་བཙུན་གྲུབ་རྗེས་བསྟན་བཅོས་རྩོམ་པ་པོ་དེ་གིས་དེ་ནི་ད་བསྟོད་པ་ཕུལ་ཏེ་ནོག། སོང་སྟེ་སོང་སོང་བ་ད་དེ་ཧ་མི་གོ་ཅི་ཞིག་མི་རུ་བ། འཁོར་ལོ་མདུང་ཐུང་ཅན་དག་གིས། འཁོར་ལོ་མདུང་ཐུང་ཟེར་ན། ད་ཕྱི་རོལ་པའི་ལྷ་ཀྲིཤྣ་ཙོགས། དེ་ནས་མདུང་ཐུང་ཅན་ཟེར་ན་དབང་ཕྱུག་གི་སྲས་རེད། ད་ག་ནང་བཞིན་གྱི་གཞན་ཡང་ད་ཕྱི་རོལ་པའི་ལྷ་མང་པོ་ཀུན་ནི་ཕྱི་རོལ་གྱི་དགྲ་ཡི་འཇིགས་པ་ཡོད་པའི་རྒྱུ་མཚན་གྱིས་ཕྱག་ལ་མཚོན་ཆ་བསྣམས་ཏེ་ཡོད་ཀྱང་། མཚོན་ཆ་ཞིག་ཙམ་ཞིག་ཕུལ་ན་ཡང་བདུད་ཀྱི་དམག་དེ་ནས་ཅིག་གིས་བདུད་ཀྱི་རྒྱལ་པོ་དགའ་རབ་དབང་ཕྱུག་གི་དམག་ལས་རྒྱལ་ཁ་མ་ཐོབ་ཀྱང་། སངས་རྒྱས་བཅོམ་ལྡན་འདས་ག་ཟུག་ཞིག་ཡིན་ནོག་ཟེར་ན། འཁོར་ལོ་མདུང་མེད་པ་གསུངས། འཁོར་ལོ་དང་མདུང་གྲི་ལ་སོགས་པ་ཅང་མ་བསྣམས་པ། ང་དང་ཚང་མས་མཁྱེན་ན་ནོག་པ། སངས་རྒྱས་བཅོམ་ལྡན་འདས་བཞུགས་ཚུལ་བཞུགས་སྟངས་ག་ཟུག་ཞིག་ཡོད་དུས་སྐབས་ལོ། ཅང་གང་མཚོན་ཆ་ལ་སོགས་པ་ཅང་མེད་པའི་དེ་ནི་བྱམས་པའི་སེམས། དེ་ནི་ཅིག་གིས་དེའི་སྒོ་མ་མཛད་དེ་དེ་ནི་བདུད་ཀྱི་དམག་བྱེ་བ་36་ལས་དེ་ནི་རྒྱལ་ཁ་ཐོབ་པ་མཛད་དེ་འདུག་ག། དེའི་དོན་དག་པོ་དེ་ཟུག་ཞིག་སེམས་ཕམ་པོ་རེད་བ། དེ་ནས་རྟིང་མའི་ཚིགས་བཅད་དོ་ཁྱེར་ཏེ་ནང་། རྒན་པོས་ཁྱབ་འཇུག་མདའ་ཡིས་བསྣུན། ལྷ་ཆེན་མགྲིན་པ་མངོན་གྱུར་པས། ལྷ་དེ་ཉིད་ལ་གནོད་བགྱིས་ཕྱིར། མགོན་ཁྱོད་གནོད་བགྱི་བྲེལ་བ་ལགས་གསུངས་ཏེ་འདུག་ག། ད་དེ་ཅི་ཟེར་ཕྱིན་ད་སྔ་མ་རྒད་པོ་ཞིག་ད་རི་དྭགས་རྒྱབ་མཁན་ཅིག་གིས་དེ་ནས་ཅིག་གིས་མདའ་བརྒྱབ་སྟེ་ཕྱི་རོལ་མུ་སྟེགས་པའི་སྟོན་པ་ཁྱབ་འཇུག་ཀྲིཤྣ་དེ་ནི་བསད་པའི་ལོ་རྒྱུས་ཤིག་ཀྱང་། ད་དེ་ལ་ཁོ་གུན་ནི་ལོ་རྒྱུས་ཤིག་ཡོད་ཀྱང་དེ་ག་ཟུག་ཞིག་ཡིན་ནོག་ཟེར་ན། སྔ་མ་དེ་ནས་ཅིག་གིས་ཀྲིཤྣ་ཟེར་མཁན་པོ་ནགས་ཚལ་ཞིག་གི་ནང་ང་ད་ངལ་འཚོ་ཡིན་ཅིག་ནང་འདུག་ཀྱག། ད་ངལ་འཚོ་བའི་གནས་སྐབས་ཤིག་ལ་ད་ཀྲིཤྣའི་རྐང་པ་དེ་ནས་ཅིག་གིས་ད་ཤིང་སྡོང་ཞིག་གི་རྩ་བ་ད་གང་ལྟར་ཤིང་སྡོང་ཞིག་གི་ད་དེ་ནས་ངལ་འཚོ་ཡིན་ཅིག་ན་དེ་ག་རྩྭ་རིང་མོ་རིགས་ཙོགས་ཤིག་ཡོད་ཅེས་འདུག་ག། དེའི་རྩྭའི་བར་ནས་དེ་ནས་ཅིག་གིས་ད་ཀྲིཤྣའི་རྐང་པའི་མགོ་བོ་རྩ་བའི་ཞིག་བིངས་ཏེ་འདུག་ཀྱག། སོང་པ་སང་ད་རི་དྭགས་རྒྱབ་མཁན་ནི་དེ་ནས་ཅིག་གིས་རྒད་པོ་རྒན་པོས་གསུངས་ཏེ་འདུག་ག། འོ་དེ་རེད། རྒད་པོ་ཟེར་གི་ནོག། རྒན་པོའི་བསམ་པ་ལ་མི་རྒད་པོ་དེའི་བསམ་པ་རི་དྭགས་རྒྱབ་མཁན་ནི་མི་རྒད་པོའི་བསམ་པ་ལ་དེ་ནས་ད་དེའི་རྩྭ་ཞིག་གི་བར་ནས་ཤ་བ་ཙོགས་ཤིག་འདུག་བསམ་ཀྱག། ད་མདོར་ན་ཀྲིཤྣའི་རྐང་པ་དེ་ཡིན་ཅིག་འདུག་ག། དེ་ནས་རྒད་པོ་དེ་གིས་དེ་ནས་རྒྱང་རིང་པོ་ནས་དེ་ནས་ཅིག་གིས་དུག་གི་མདའ་དེ་ལ་དེ་ནས་ཅིག་གིས་དུག་ཞིག་བསྐུས་ཏེ་འོ་ད་དེ་ནས་ཅིག་གིས་དུག་དེ་རྒྱབ་དེ་ཡིན་ཅིག་འདུག་ག། འོ་ད་མདའ་དེ་དེ་ནས་ཅིག་གིས་ཀྲིཤྣ་ལ་ཕོག་སོང་ཀྱག། ད་དེ་ནས་དེ་གིས་དེ་ནས་ད་རྐྱེན་བྱས་པའི་དུག་དེ་གིས་རྐྱེན་བྱས་པའི་དེ་ནས་ཕྱི་རོལ་པའི་ལྷ་སྐད་གྲགས་ཅན་མིང་གཏམ་ཅན་ཀྲིཤྣ་ཟེར་མཁན་པོ་དེ་ནས་ཅིག་གིས་དུག་གི་གནོད་པ་དེ་ལས་དེ་ནས་ཤི་སོང་ཀྱག། འོ་ད་དེ་ནས་དེ་རེད། ད་དག་སའི་ཚིག་དེ་རེད་བ། རྒན་པོས་ཁྱབ་འཇུག་མདའ་ཡིས་བསྣུན་ཟེར་མཁན་པོ་དག་སའི་ཚིག་དེ་གིས་འོ་དེ་ཟུག་ཞིག་བསམ་དེ་ནོག། སོང་བ། དེ་ནས་ལྷ་ཆེན་ཚིགས་བཅད་གཉིས་པ་དེ་ཚིག་གཉིས་པ་དེ་ལྷ་ཆེན་མགྲིན་པ་མངོན་གྱུར་པས་གསུངས་ཏེ་འདུག་ག། ད་ལྷ་ཆེན་ཟེར་ན་ལྷ་དབང་ཕྱུག་ཡིན་ནོག། ད་སྔ་མ་ཞིག་ལ་ད་ཁོ་རང་ནི་བསྟན་བཅོས་ཟེར་ནང་ཡོད་དེ་ནོག་པ་ཡིག་ཚང་མ། ད་སྔ་མ་ཞིག་ལ་ལྷ་དབང་ཕྱུག་དང་དེ་ནས་ལྷ་མ་ཡིན་དེ་ནས་གཞན་ཡང་ལྷ་ཀུན་ཁ་བསྡོམས་ཏེ་དེ་ནས་ཅིག་གིས་མཐའ་ཡི་རྒྱ་མཚོ་ཆེན་པོ་དམག་དཀྲུག་དཀྲུག་བཏང་ཀྱག། ང་དང་དེ་ནས་ཆར་ཧྲུག་པ་ཚུགས་ལ་ཧྲུག་བཏང་ཀྱག། མཐའ་ཡི་རྒྱ་མཚོ་ཆེན་པོ། དེ་ནས་ད་རྒྱ་མཚོ་བོ་དཀྲུག་པ་གཅིག་དང་མཉམ་པོ་རྒྱ་མཚོའི་ནང་ནས་རིམ་པ་བཞིན་དུ་དེ་ནས་ད་ཅ་ལག་མང་པོ་ཞིག་བིངས་ཏེ་ཡོང་ཟེར་ནོག་ཟེར་འདུག་ག། ད་དེ་ནས་རྒྱ་མཚོའི་ནང་ནས་དེ་ནས་ཉི་མ་ཐོན་པ་ལྟ་བུ། དེ་ནས་ཅིག་ཟླ་བ་ཐོན་པ་ལྟ་བུ། བདུད་རྩི་ཐོན་པ་ལྟ་བུ། ད་རིན་པོ་ཆེ་གི་བྱེ་བྲག་རྣམ་པ་སྣ་ཚོགས་མང་པོ་ཞིག་བིངས་ཏེ་ཡོང་ཟེར་རྒྱ་མཚོའི་ནང་ནས། དེའི་ནང་ནས་ལྷག་པར་དུ་དེ་ནས་ད་རྒྱ་མཚོའི་དེའི་ནང་ནས་ད་དུག་ཞིག་དེ་ནས་བིངས་ཏེ་ཡོད་དེ་ཅི་འདུག་ག། དུག་དེ་གི་མིང་ལ་དུག་ཧ་ལ་ཧ་ལ་ཟེར་བའི་དུག་དེ་གི་མིང་དེ་ཟུག་ཞིག་མོལ་འདུག་ག། ད་ཁོང་ང་དང་རྒན་ལས་ཁུངས་ནས་འགྲེལ་བཤད་གསལ་གསལ། ད་དེ་ནས་དེའི་དེ་ནས་ཅིག་གི་བདུད་རྩི་ལྟ་བུ་ཞིག་ཡིན་ནོག་བསམ་སྟེ། དབང་ཕྱུག་ལྷ་དབང་ཕྱུག་དེ་གིས་དུག་དེ་འཐུང་བཏང་སྟེ་ཅི་འདུག་ག། ལྷ་དབང་ཕྱུག་དེ་གིས་དུག་དེ་འཐུང་མ་ཐག་དེ་ནས་ ད་ལྷ་དབང་ཕྱུག་གི་མགྲིན་པ་གཟུགས་པོ་གང་ལྟར་ཡོངས་རྫོགས་དེ་ནི་མ་སྔོན་པོ་གྱུར་སོང་ཀྱང་ང་དང་དག་ས་ཅི་ཟེར་ཞིང་ལྷ་དབང་ཕྱུག་ཟེར་མཁན་ནི་ད་ཁོང་ཅི་ཟེར་ཞིང་ང་དང་མ་ཧཱ་དེབ་ཟེར་ཞིང་མ་ན་རོ། མ་ཧཱ་དེབ་རོ། མ་ཧཱ་དེབ་ཀྱི་ག་ཟུག་ཞིག་འདུག་ཟེར་ན། ཁོ་རང་ཡང་གཟུགས་པོ་ཁོ་རང་མ་སྔོན་པོ་ཁོ་རང་མི་རུང་བ་དེའི་དུག་གི་རྐྱེན་བྱས་པས་དེ་ནི་སྐུ་གཟུགས་པོ་ནང་ད་དེ་མགྲིན་པ་ལ་སོགས་པ་ཚང་མ་སྔོན་པོ་གྱུར་སོང་ཀྱང་། ད་མདོར་ན་དེ་ནི་ཅིག་གི་དེའི་རེད། དུག་གིས་གནོད་སོང་བ། དུག་གིས་གནོད་སོང་བ་ད་ལྷ་དབང་ཕྱུག་ལ། འོ་དེ་རེད། ད་རྩ་བའི་ཚིག་འདི་གིས་རྒན་པོའི་ཁྱབ་འཇུག་མདའ་ཡིས་ནི། ལྷ་ཆེན་མགྲིན་པ་སྔོན་གྱུར་པས། ལྷ་འདི་ཉིད་ལ་གནོད་ཀྱིས་ཆེ་གསུངས་ཏེ་འདུག་པ། ད་ལྷ་འདི་ཟེར་ན་ད་ཁྱབ་འཇུག་དང་དབང་ཕྱུག་གཉིས་ལ་གོ་དགོས་ས་མོ། ད་དེ་ནས་ཁོང་གཉིས་ལ་དེ་ནས་ཅིག་གིས་ད་གནོད་པ་འདུག་ག་དེ་ནས་ཅིག་གིས་ཤི་ཆ་ཆེ་འདུག་ད་དེ་ནས་ཅིག་གིས་དུག་གི་གནོད་པ་ཡོང་ཆེ་འདུག་དེ་ནས་ནང་བཞིན་དུག་གི་གནོད་པ་ཡིས་བཞག་སྟེ་ད་དེ་ནས་ཅིག་གིས་ཤི་འགྲོ་བ་དང་དེ་ནས་ཅིག་གིས་མགྲིན་པ་ལ་སོགས་པ་གཟུགས་ཐམས་ཅད་དེ་ནས་སྔོན་པོར་གྱུར་པ་ལ་སོགས་པ་དུག་གི་གནོད་པ་ཡོང་ཆེ་འདུག་ག་ལྷ་འདི་ཉིད་ལ་གནོད་ཀྱིས་ཆེ་རེ་ཟེར་ད་དེའི་བསམ་དོན། དེ་ནས་ད་ང་དང་ནང་པའི་སྟོན་པ་དེ་ག་ཟུག་ཞིག་ཡིན་ནོ་ཟེར་ན། མགོན་ཁྱོད་གནོད་ཀྱིས་བྲེལ་བ་ལགས་གསུངས་ཏེ་འདུག་སངས་རྒྱས་བཅོམ་ལྡན་འདས་ལ་དེ་ནས་ཅིག་གི་མདའ་ཡི་གནོད་པ། དེ་ནས་ཅིག་གི་ཡོང་བ་མ་ནོ། ཡོང་མ་ཐུབ་པ་ནོ། དེ་ན་ནང་བཞིན་དུག་གི་གནོད་པ་ཡང་དེ་ནས་ཅིག་གི་མ་བྱུང་བ་རེད། མ་ཐུབ་པ་ནོ། དེ་མ་ཚད་པའི་དེ་ནས་ཅིག་གི་ད་མདའ་དང་དེ་ནས་ཅིག་གི་དུག་ཟེར་མཁན་ནི་གནོད་པ་བོ་ཆུང་ནི་ནོ། དེའི་སང་ནས་དེ་ནས་ཅིག་གི་ད་གནོད་པ་ཆེ་བའི་འདོད་ཆགས་ཞེ་སྡང་གཏི་མུག་དེ་གི་དེ་ནས་ཅིག་གི་དུག་ལྟ་བུ་ཞིག་དེ་གི་མདའ་ལྟ་བུ་ཞིག་ང་དང་ཕོག་སོང་ན། དེ་ནས་ཅིག་གི་སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་ཀྱི་བར་དུ་ང་དང་ཁམས་གསུམ་འཁོར་བ་འདི་ན་ལས་ཐར་མ་ཐུབ་པ་ལུས་འདུག་ག་ད་དེ་ནས་ཅིག་གི་སྤྱིར་བཏང་གི་མདའ་ཞིག་དང་སྤྱིར་བཏང་གི་དུག་ཞིག་གིས་ང་དང་གནས་སྐབས་ཤིག་གི་མི་ཚེ་གཅིག་ཅིག་ཡིན་འགྲོ་ཡ། དེ་ནས་གནས་སྐབས་ཤིག་གི་ང་དང་སྡུག་བསྔལ་ཅིག་ད་ཡིན་ནོ་མ་ནི། ང་དང་གལ་ཏེ་ཀྱི་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པའི་ཉོན་མོངས་པའི་མདའ་དང་དུག་ཅིག་ང་དང་ཚོས་སོང་ན། ད་ཚོ་ཟིན་ཅིག་ང་ཡིན་ནོ་པ། ཚོ་སོང་ན་ཟེར་ཅེས་སྤེ་ར་མི་རུ་པ་རུ་པ། ང་དང་ཚོ་ཟིན་ཅིག་ང་ཡིན་ནོ་པ། འདོད་ཆགས་མ་སྤངས་པ་ཡིན་ནོ། ཞེ་སྡང་མ་སྤངས། ང་རྒྱལ་མ་སྤངས། ད་ཉོན་མོངས་པ་དེ་ནི་ཅིག་གི་ད་རྒྱས་བཤད་བརྗོད་ན་ཉོན་མོངས་84000་གསུངས་ཏེ་ཡོད་ཀྱག་པ། ད་དེ་ཉོན་མོངས་84000་ནང་ནས་ང་དང་ཙམ་ཅིག་སྤངས་ཏེ་ཡོད་འགྲོ། མ་ནས་ནི་བརྒྱ་ཆ་100འི་ནང་ནས་བརྒྱ་ཆ་1་སྤངས་ཏེ་ཡོད་ན་ནི་རབ་ཡིན་ནོ་རོ། དེ་ཟུག་ཞིག་ཡང་སྤངས་ཏེ་ཡོད་འགྲོ་མེད་འགྲོ་ཅི་ཞིག་ད་དེ་ཚང་མ་ཞིག་ནི་ང་དང་ད་གོ་མ་ཁོ་རང་ཧ་གོ་ཆེས་ལ་ཡང་དེ་ནི་ཧ་མི་གོ་རོ། མ་དུས་དང་ན་ནི་དེ་ནི་ཅིག་གི་དུག་ལྔ་དུག་གསུམ་ཟེར་རིན་ཅིག་ང་ཡོད་ཀྱག་དེའི་ནང་ལྟ་ན་ནི་ང་དང་དེའི་ནང་ནས་ཅང་མ་སྤངས་པ་ཡིན་ནོ། སྤངས་ཏེ་འདུག་ག་མི་རུང་བ་སོང་པ་སང་དཀགས་པོ་ཞིག་འདུག་ག་སོང་པ་སང་སངས་རྒྱས་བཅོམ་ལྡན་འདས་ཡིན། དེ་ནས་ཅིག་གི་ད་མདའ་དང་དུག་གི་གནོད་པ་མ་ཚད་ཐ་ན་དེ་སང་གནོད་པ་ཆེ་འདོད་ཆགས་ཞེ་སྡང་གཏི་མུག་གི་དུག་གི་གནོད་པ་དེའི་ཀ་ནས་དེ་ནས་ཅིག་གི་ཐར་ཚར་ཏེ་ནོག་པ། དེའི་ཀ་ནས་རྒྱལ་ཁ་ཐོབ་པ་ཚར་ཏེ་ནོག་དེའི་ཚང་མ་དེ་ནི་འདོད་ཆགས་ཞེ་སྡང་གཏི་མུག་ཚང་མ་སྤང་བ་ཚར་ཏེ་ནོག་གསུངས་ཏེ་ནོག་སོང་པ་སང་ཕྱི་རོལ་པའི་ལྷ་ལས། དེ་ནས་ནང་པའི་སྟོན་པ་དེ་དེ་ནས་ཅིག་གི་གཞན་དང་མི་འདྲ་བ་ཞིག་ཁྱད་དུ་འཕགས་པ་ཡོད་པའི་རྒྱུ་མཚན་གྱིས་སློབ་དཔོན་ཐུགས་བརྩོན་སྒྲུབ་ཆེན་ཉིད་བསྟོད་པ་ཕུལ་ཏེ་ཡིན་ཞུ་ཟེར། ཡ་ད་རུང་ཚིགས་བཅད་ཅིག་བཏང་ན་རེ་བ། ད་དེ་ནི་ང་དང་ཅོག་ཙེ་དགོས་པ་ད་མ་གཏོགས་ང་དང་ཕྱག་ལས་དེ་ས་མང་པོ་མེད་དེ་ནོ། དག་ས་དགུ་ནི་དུས་ལ་དེ་ནི་གཅིག་ནི་དལ་པོ་ཡིན་ནོ། གཉིས་ནི་ད་ང་དང་ངས་ད་འོང་ནི་ཞུ་བ་ཙོགས་ལ་རེད། དག་སའི་ནད་ཡམས་དེ་ཟུག་ཞིག་གི་འཇིགས་པ་ཡོད་པའི་སྐབས་ཅིག་ལ་ད་ད་རུང་ཡིན་ཡང་ལྷག་པར་དུ་ཆོས་ལ་བརྩོན་དགོས་ས་ནོ། སོང་པ་སང་དེ་ནི་ད་རུང་ཚིགས་བཅད་ཅིག་ཞུས་ད་རེ་བ། དེ་ནས་ཚིགས་བཅད་དུ་ཅི་འདུག་ཟེར་ན། ཁྱབ་འཇུག་མི་ཐུང་གཟུགས་གྱུར་ནས། གཡོ་ཐབས་ཀྱིས་ནི་སྟོབས་ལྡན་བསླུས། ཁྱོད་ནི་གཡོ་ཡང་མཁྱེན་གྱུར་ལ། གཞན་དག་ལ་ཡང་བློ་མི་མཛེས་གསུངས་ཏེ་འདུག་ག་ད་དེ་ཅི་ཙོགས་ཤིག་སང་ཅི་ཟེར་ནོ་ཟེར་ན། ཕྱི་རོལ་པའི་ལྷ་ཀུན་ནས་མི་ཡ་མགོ་སྐོར་བཏང་འདུག་ཟེར་མཁན་ཅིག་ཡིན་ནོ། ནང་པའི་སྟོན་པས་དེ་ནས་ཅིག་གི་ཕྱི་ང་དང་མི་ཀུན་ལ་མགོ་སྐོར་ས་ལ་མ་ནོ་ཟེར་མཁན་ཅིག་ཙོགས་ཤིག་སང་ཅི་ཟེར་ནོ། དག་ས་དེའི་ཚིག་དེ་རེད་བ། ད་དེ་ནས་ད་དེའི་ང་དང་འགྲེལ་བཤད་བཏང་ས་ནས་ཚིགས་བཅད་རྟིང་མ་བོ་ང་ལ་བཤད་ད་གོ་བདེ་ཡ་ཡོང་བ་ཅི་འདུག་ག་གཡོ་ཐབས་ཀྱིས་ནི་སྟོབས་ལྡན་བསླུས་ཟེར་མཁན་བོ་ང་ལ་བཤད། གཉིས་པ་དེ་ལ་ཁྱབ་འཇུག་མི་ཐུང་གཟུགས་གྱུར་ནས་ཟེར་མཁན་བོ་བཤད་ཅི་ཟེར་ནོ། གསུམ་པ་དེ་ལ་ཁྱོད་ནི་གཡོ་ཡང་མཁྱེན་གྱུར་ལ་ཟེར་མཁན་བོ་བཤད་ཅི་ཟེར་ནོ། བཞི་པ་ལ་དེ་ནི་གཞན་དག་ལ་ཡང་བློ་མི་མཛེས་ཟེར་མཁན་བོ་བཤད་ཅི་ཟེར་ནོ། ཡང་ད་གཡོ་ཐབས་ཀྱིས་ནི་སྟོབས་ལྡན་བསླུས་ཟེར་འདུག་གསུངས་ཏེ་འདུག་ག་ད་དེ་ལ་ཡང་ཁོ་བོ་ནས་ཡང་ཕྱི་རོལ་པ་བོ་ནས་གཏམ་རྒྱུད་ཅིག་ཡོད་ཀྱག་སྔན་མ་ལྷ་ ལྷ་མ་ཡིན་གྱི་རྒྱལ་པོ་སྟོབས་ལྡན་ཟེར་མཁན་ཅིག་དེ་ནས་དེ་ཟུག་ཞིག་སྟོབས་ལྡན་ཟེར་མཁན་ཅིག་བྱུང་ཀྱག་ཁོ་རང་ངོས་ནས་ད་རྒྱ་གར་ངོས་ནས་དེ་ཅིག་གི་ཚིག་གི་ནང་ན་སྟོབས་ལྡན་ཟེར་སའི་མིང་དེ་ལ་བ་ལི་ཟེར་སའི་ཟེར་གྱི་འདུག་ག་ནུས་སྟོབས་ཅན་ཅིག་དེ་ནས་དེ་ཟུག་ཞིག་བྱུང་ཀྱག་སྔོན་མ། ད་དེ་གི་དང་པོ་དེ་ནས་ད་ས་འོག་ཀླུ་ཡི་འཇིག་རྟེན་ཐམས་ཅད་དབང་དུ་བསྡུས་དང་ཟེར། ཀླུ་ཡི་དབང་དུ་བསྡུས་དང་ཟེར། རྒྱལ་པོ་སྟོབས་ལྡན་གྱིས། དེ་ནས་ས་སྟེང་མི་ཡི་འཇིག་རྟེན་ཐམས་ཅད་དབང་དུ་བསྡུས་དང་ཟེར། གཉིས་པ་དེ་ལ། ད་ཐ་མ་དེ་ལ་ས་སྟེང་ལྷ་ཡི་འཇིག་རྟེན་ཐམས་ཅད་དེ་ནས་དབང་དུ་བསྡུ་ཅེས་སི་ཕི་ཡ། དེ་ནས་ལྷ་ཡི་རྒྱལ་པོ་བརྒྱ་བྱིན་དང་མཉམ་པོ་ལྷ་མ་ཡིན་རྒྱལ་པོ་སྟོབས་ལྡན་གྱི་དམག་ཁོང་གཉིས་དམག་བརྒྱབ་སྟེ་དེ་ནས་ད་བརྒྱ་བྱིན་མདོར་ན་དམག་ཕམ་སོང་ཀྱག་ལྷ་མ་ཡིན་རྒྱལ་ཁ་ཐོབ་སོང་ཀྱག་ལྷ་མ་ཡིན་གྱི་རྒྱལ་པོ་སྟོབས་ལྡན་པོ་རྒྱལ་ཁ་ཐོབ་ཀྱག་དེ་ནས་ལྷ་མ་ཡིན་གྱི་རྒྱལ་པོ་སྟོབས་ལྡན་གྱིས་འཇིག་རྟེན་གྱི་ཁམས་གསུམ་ཀ་དབང་དུ་བསྡུས་ཏེ་ལང་བཏང་སྟེ་བྱེད་འདུག་ག་ད་དེ་ནས་ལྷ་ཡི་རྒྱལ་པོ་བརྒྱ་བྱིན་དེ་ནས་ཅིག་གི་འདུག་ས་དེ་ནས་ཤོར་སོང་ཀྱག་ཁོ་རང་ཡང་ད་ཁྲི་ཙོགས་ཙམ་མ་སོང་ན་ལྷ་ཡི་དེ་ནས་དེ་ཀུན་ཤོར་སོང་ཀྱག་ད། དེ་ནས་ད་བརྒྱ་བྱིན་དེ་དེ་ནས་བྱེད་ཐབས་རྩ་ནས་མ་བྱུང་ཙང་ད་ཅི་བཅོས་ཀྱག་ཟེར་ན། ཕྱི་རོལ་པའི་ལྷ་ཁྱབ་འཇུག་ཁྱབ་འཇུག་ལ་ད་ཡ་ཏོ་ཞིག་བཅོས་ཟེར་ཏེ་ད་ཁྱབ་འཇུག་ལ་ཞུ་བ་དེ་ན་སོང་སྟེ་བྱེད་འདུག་ག་ཀྲིཤྣ་ལ། ད་ཀྲིཤྣ་ལ་དེ་ནས་ཅིག་ང་དེ་རོགས་ཅིག་མཛད། ངས་དེ་ནས་ད་ང་མ་ཚད་པའི་དེ་ནས་ད་འཇིག་རྟེན་ཁམས་གསུམ་པོ་དེ་ནས་ལྷ་མ་ཡིན་གྱི་སྟོབས་ལྡན་གྱི་དབང་དུ་བསྡུས་ཏེ་མེད། ད་ཉེ་རང་ཅིག་ཐབས་ཤེས་ཤིག་སྟོན་ལ་མཛད་དེ་ཟེར་ཞུས་ཀྱག་ད་དེ་ནས། ད་དེ་ནས་ཁྱབ་འཇུག་གིས་དེ་ནས་འགྲིག་ད་ངས་ཡ་ཏོ་བཅོ་ཡིན་ཟེར་ཁས་ལེན་བཅོས་ཀྱག་མདོར་ན། ད་དེ་ནས་ཁྱབ་འཇུག་གི་བསམ་པ་ད་དངོས་སུ་དམག་ཞིག་བཏང་དགོས་ན་ནི་ལྷ་མ་ཡིན་གྱི་རྒྱལ་པོ་སྟོབས་ལྡན་བ་ལི་ཟེར་སའི་པོ་པ་སྟོབས་ཤུགས་ཅན་དང་ནུས་ཤུགས་ཅན་ཅིག་ཡིན་ཀ་ནི་བཞག་སྟེ་ད་དམག་གི་སྒོ་ནས་རྒྱལ་ཁ་ཐོབ་ཅེས་ཤིག་དཀགས་པོ་འདུག་བསམ་སྟེ། དེ་ནས་ད་ཁྱབ་འཇུག་གིས་ད་མགོ་སྐོར་ཅིག་བཏང་སྟེ་དེ་ནས་དེའི་འཇིག་རྟེན་གསུམ་པོ་ལོག་སྟེ་མནན་ཡིན་བསམ་ཀྱག་འོ་དེ་སོང་ང་། དེ་ནས་ད་རྟིང་མའི་ཚིགས་བཅད་དེ་ཡང་འབྲེལ་སོང་ང་། དེ་ནས་ད་མགོ་མ་འོ་ཤ་ཅི་ཟེར་ན་ཁྱབ་འཇུག་མི་མཐོང་གཟུགས་གྱུར་ནས་ཟེར་ག་འདུག་ཁྱབ་འཇུག་མི་མཐོང་གཟུགས་གྱུར་ནས་ཟེར་ན། ད་མགོ་སྐོར་པོ་ག་ཟུག་ཞིག་ལ་བཏང་ཀྱག་ཟེར་ན། ད་ཁྱབ་འཇུག་གི་སྤྲུལ་པ་ཞིག་སྟོན་ཀྱག་སྤྲུལ་པ་ག་ཟུག་ཞིག་སྟོན་ཀྱག་ཟེར་ན་ཁྱབ་འཇུག་མི་མཐོང་གཟུགས་གྱུར་ནས་གསུངས་ཏེ་འདུག་ག་ཁྱབ་འཇུག་གི་བྲམ་ཟེ་ཟེར་ཏེ་རྒྱ་གར་ལ་ཡོང་འདུག་པ། སཱ་དྷུ་ཟེར་མི་འདུག་པ། དེ་ནི་མགོ་བ་ཐོར་ཚུགས་དང་ག་སྲམ་གམ་རིང་མོ་ཡོད་མཁན། དེ་ནི་གཅིག་གི་ལུས་ལ་དེ་ནི་གཅིག་གི་ན་བཟའ་རེ། དེ་ནི་གཅིག་གི་ང་དང་ལི་ཝང་ཅིག་གོན་ཏེ། དེ་ནི་ལག་པ་དེ་ནི་གཅིག་གི་འཆར་ཀ་ཅིག་ནམ་མཁའ་ཅིག་ཡོང་འདུག་པ། ད་གང་ལྟར་བྲམ་ཟེ་ཞིག་ལ་སྤྲུལ་ཀྱག་བྲམ་ཟེ་ནང་ནས་བྲམ་ཟེ་པ་ཆུང་ཅིག་པ་མ་ནི་ཕིཊ་གང་ཅིག་ཙོགས་ཤིག་དེ་ཟུག་ཞིག་གི་མ་ནི་སྤྲུལ་ཀྱག་ཆུང་ཅིག་སྤྲུལ་དང་ཟེར། དེ་ནས་ད་སྤྲུལ་ཏེ་དེ་ནས་རྒྱལ་པོ་སྟོབས་ལྡན་ཡོད་ས་སོང་ཀྱག་ལྷ་མ་ཡིན་གྱི་རྒྱལ་པོ་སྟོབས་ལྡན་ཡོད་ས་སོང་སྟེ། ད་དེ་ལ་དེའི་སྐབས་དེ་ལ་དེ་ནས་གཅིག་གི་ལྷ་མ་ཡིན་གྱི་རྒྱལ་པོ་སྟོབས་ལྡན་ནི་ད་སྦྱིན་པ་ཞིག་བཏང་བ་ཅིག་ན་ཡོད་ཀྱག་མི་ཚང་མ་ལ། དེ་ནས་ད་ཁྱབ་འཇུག་གང་ད་དེ་ལ་སླེབས་ཀྱག་ད་བྲམ་ཟེ་ཞིག་ལ་སྤྲུལ་ཏེ་སླེབས་ས་ནི། དེ་ནས་ད་རྒྱལ་པོའི་སྦྱིན་པ་སལ་འདུག་མ། དེ་ནས་རྒྱལ་ལ་ཤོད་ངའང་དེ་ནས་ཅིག་སྦྱིན་པ་ཞིག་སལ་ཟེར་ཞུས་ཀྱག་བྲམ་ཟེ་དེ་གིས་ད་ཁྱབ་འཇུག་གི་སྤྲུལ་ཏེ་ནོག་པ། དེ་ནས་ད་རྒྱལ་པོ་སྟོབས་ལྡན་ནས་ཟེར་ཀྱག་དེ་ནས་ཉེ་རང་ད་སྦྱིན་པ་ཅི་དགོས་ས་ཟེར་ས་ནས། དེ་ནས་ཁྱབ་འཇུག་གིས་ད་ང་མང་པོ་ཞིག་ཅང་དགོས་ཤེས་མེད། ས་གོམ་པ་གཉིས་ཆ་ན་འགྲིག་ཟེར་ཀྱག་ས་གོམ་པ་གཉིས་ཟེར་ན་ང་དང་སི་ཊེབ་གཉིས་ཤིག་ཟེར་ཟེར་ནོག་པ། དེ་ཟུག་ཞིག་ཐོབ་ན་འགྲིག་ཟེར་ཀྱག་དེ་ནས་རྒྱལ་པོས་དེ་ནས་ཅིག་གི་ལྷ་མ་ཡིན་གྱི་རྒྱལ་པོ་སྟོབས་ལྡན་ནས་བསམ་ཀྱག་ད་མིའི་གཟུགས་ཤིག་གི་གཟུགས་པོ་ཐུང་ཅིག་ཆུང་ཅིག་གི་ད་གོམ་པ་གཉིས་ཟེར་ད་ཅི་ཞིག་ཕན་ཡིན་བསམ་ཀྱག་དེ་ནས་ཁོང་ལ་བསམ་པ་ཅང་མ་བཏང་ང་། དེ་ནས་ད་གོམ་པ་གཉིས་མ་ཚད་གོམ་པ་གསུམ་ཁྱེར་ཟེར་སོང་ཀྱག་དེ་གི་ལྷ་མ་ཡིན་གྱི་རྒྱལ་པོ་སྟོབས་ལྡན་གྱིས། དེ་ཟེར་ཚར་བ་ཅིག་དང་མཉམ་པོ་དེ་ནས་ཅིག་གི་ད་ས་གང་ལྟར་ད་ཅིག་གི་གོམ་པ་གསུམ། དེ་ནས་ད་རྒྱལ་པོས་བཏང་སྟེ་ནོག་པ། སོང་པ་སང་དེ་ནས་ཁྱབ་འཇུག་གིས་དེ་ནས་སྤྲུལ་པའི་སྒོ་ནས་དེ་ནས་ད་དགོན་པ་ཆེན་མོ་སྤོས་ཟེར། ད་དེ་ལ་ཁ་ཅིག་གིས་དགོན་པ་ཆེན་མོ་སྤོས་ཟེར། ཁ་ཅིག་གིས་དེ་ནས་ཅིག་ཁྱབ་འཇུག་ཁོ་རང་གཟུགས་པ་ཆེན་མོ་ཞིག་སྤྲུལ་པའི་ལོ་རྒྱུས་ད་རྣམ་པ་སྣ་ཚོགས་ཤར་འདུག་གང་ལྟར་དེ་ནས་གཟུགས་པོ་ཆེན་མོ་ཞིག་སྤྲུལ་ཏེ་དེ་ནས་དགོན་པ་ཆེན་མོ་སྤོས་བཏང་སྟེ་འཇལ་འདུག་ག་ད་དེ་ནས་དགོན་པ་དང་པོ་སྤོས་ཟ་ནས་དེ་ནས་ཅིག་གི་འཇིག་རྟེན་ང་དང་མིའི་འཇིག་རྟེན་དང་། དེ་ནས་འོག་ཀླུ་ཡི་འཇིག་རྟེན་གཉིས་ཀ་དེ་ནས་དགོན་པ་གཅིག་གི་ནང་ལ་ཕར་བསྡུས་སོང་ཀྱག་ད་དགོན་པ་ཅི་ཟེར་ན་རྒྱལ་པོས་དགོན་པ་གསུམ་བཏང་ཚར་ཏེ་ནོག་པ། དགོན་པ་གཅིག་གི་ནང་མིའི་འཇིག་རྟེན་དང་ས་འོག་ཀླུ་ཡི་འཇིག་རྟེན་ཐམས་ཅད་ང་དང་དེ་ནས་གཅིག་གི་དགོན་པའི་གཅིག་གི་ནང་ཀྱག་དེ་ནས་དགོན་པ་གཉིས་པས་དེ་ནས་གཅིག་ཡ་ལྷ་ཡུལ་ལས་དེ་ནས་གཅིག་གི་གནས་ཐམས་ཅད་མནན་བཏང་ཀྱག་ཁྱབ་འཇུག་གི། དེ་ནས་ད་མདོར་ན་དེ་ནས་ཅིག་ད་དགོན་པ་གསུམ་པ་བོ་བོར་ས་མ་ཐོབ་པ་སང་དེ་ནས་རྒྱལ་པོ་སྟོབས་ལྡན་གྱིས་དགོན་པ་གསུམ་པ་བོ་ངའི་གོས་ཀ་མནན་གཏོང་ཟེར་ཁང་དེ་བྱེད་འདུག་ག་རྒྱལ་པོ་སྟོབས་ལྡན་གྱིས། དེ་ནས་ད་རྒྱལ་པོ་སྟོབས་ལྡན་དེ་མ་དེ་ནས་ཅིག་དགོན་པ་གསུམ་པ་དེ་གི་མནན་ན་ཅིག་གི་ཉེ་པོ་མ་འོ་ཀླུ་ཡུལ་བར་དུ་དེ་ནས་རྒྱལ་པོ་སྟོབས་ལྡན་མནན་པའི་ལོ་རྒྱུས་ཤིག་འདུག་ག་ཁོང་ནི། ད་མདོར་ན། དེའི་ཅི་བསྟན་ཏེ་ནོག་ཟེར་ན། ལོ་རྒྱུས་སུ་དེ་ཟུག་ཞིག་འདུག་ག་ད་མདོར་ན་དེ་ནི་གཅིག་གི་ཕྱི་རོལ་པའི་ལྷ་དེའི་མགོ་སྐོར་བཏང་མཁས་པ། འོ་ད་དེ་ཟུག་ཞིག་ཡིན་པའི་ལོ་རྒྱུས་ཤིག་ཡིན་ནོག་མགོ་སྐོར་བོ་བཏང་སྟེ་མགོ་སྐོར་ཏེ་རྒྱལ་པོ་སྟོབས་ལྡན་ནི་སྐབས་ནས་དེ་ནི་གཅིག་གི་ས་གསུམ་དེ་ནི་གཅིག་གི་ས་འོག་དེ་ནི་གཅིག་གི་ས་བླ་ས་སྟེང་ཟེར་རིན་ཅིག་དེ་གསུམ་མི་འཇིག་རྟེན་ཐམས་ཅད་ཚུ་དེ་ནི་མགོ་སྐོར་བཏང་ནས་ལེན་ཏེ་འདུག་ག་དེ་ད་དེ་ཕྱི་རོལ་པའི་ལོ་རྒྱུས་སམ་ད་ནང་པའི་སྟོན་པ་ག་ཟུག་ཞིག་བཞུགས་སྟེ་ཡོང་ཟེར་ན། ད་སངས་རྒྱས་ཤཱཀྱ་ཐུབ་པས་དེ་ཟུག་ཞིག་དུས་ནམ་ཡང་མཛད་ད་མ་མི་ཡ་མགོ་སྐོར་སལ་ཅེས་པོ་ཁྱེར་ཏེ་ན། ཁྱོད་ནི་གཡོ་ཡང་མཁྱེན་གྱུར་ལ། གསུངས་ཏེ་འདུག་ག་ད་གོ་མ་དེའི་ཞབས་དང་ན་བ་ཁྱོད་ནི་གཡོ་ཡང་མཁྱེན་གྱུར་ལ་ཟེར་ན། ད་སྤྱིར་དེ་ནས་སངས་རྒྱས་བཅོམ་ལྡན་འདས་མགོ་སྐོར་ཞིག་མི་གཞན་ལ་མགོ་སྐོར་ཞིག་བཏང་ཡིན་བསམ་ན་ནི་མ་ནི་ཅི་ཚང་མ་མཁྱེན་ན་ཀྱང་མ་ནི་མགོ་སྐོར་པོ་ག་ཟུག་ཞིག་ལ་བཏང་དགོས་ཟེར་ཅི་ཡིན་མིན་འདི་སྐབས་ཚང་མ་མཁྱེན་ན་ཀྱང་ཡིན་ནའང་། གཞན་དག་ལ་ཡང་བསླུ་མི་མཛད་གསུངས་ཏེ་འདུག་ག་རྟིང་མའི་ཚིག་དེ་གིས་སེམས་ཅན་སུ་གང་ཞིག་ལ་དེ་ནས་ཅིག་གི་དངོས་ཀྱི་ང་དང་དངོས་སུ་མགོ་སྐོར་བཏང་ཅེས་ཟིན་འགྲོ་ཡ་བརྒྱུད་ནས་དེ་ནས་ཅིག་གི་བསྐུལ་ཏེ་མགོ་སྐོར་བཏང་ཅེས་ཟིན་འགྲོ། སེམས་ཅན་ལ་དེ་ནས་ཅིག་གི་མགོ་སྐོར་ཅེས་སི་ཕྱག་ལས་པོ་མ་ནས་མཛད་དང་མ་ནོག་གསུངས་ཏེ་ནོག་གསུངས་པ་སང་ཕྱི་རོལ་པའི་སྟོན་པ་ལས་ནང་པའི་སྟོན་པ་དེ་དེ་ནས་ཅིག་གི་ཁྱད་དུ་འཕགས་པ་ཡིན་པའི་རྒྱུ་མཚན་གྱིས་སངས་རྒྱས་བཅོམ་ལྡན་འདས་ལ་བསྟོད་པ་ཕུལ་ཏེ་ནོག་ག་གསུངས་པ་སང་ང་དང་བསྟོད་པ་ཕུལ་དགོས་ཤེས་སི་རྒྱུ་མཚན་ཅི་གསུངས་ལགས་ཟེར་དེ་ག་ཕྱི་རོལ་པའི་ལྷ་ཀུན་ནི་མི་ལ་དེ་ནས་ཅིག་གི་མགོ་སྐོར་བཏང་བ་ལ་སོགས་པ་དེ་གི་དེ་ནས་སྐྱོན་ཡོད་དེ་ནོག་ནང་པའི་སྟོན་པས་སངས་རྒྱས་བཅོམ་ལྡན་འདས་ཀྱིས་མགོ་སྐོར་བཏང་མཁྱེན་ན་ཡང་དེ་ནས་ཅིག་གི་དེ་ཟུག་ཞིག་གི་དེ་ནས་ཅིག་གི་མི་ལ་གནོད་པ་དང་མགོ་སྐོར་རེ་དེ་ནས་ཅིག་ལས་དུས་ནམ་དང་ནམ་མཛད་དང་མ་ནོག་གསུངས་པ་སང་ནང་པའི་སྟོན་པ་དེ་ཕྱི་རོལ་པའི་སྟོན་པ་ལས་དེ་ནས་ཁྱད་དུ་འཕགས་པ་ཞིག་བཞུགས་ཟིན་ནོག་ཟེར་ཏེ་ད་དེ་ཟུག་ཞིག་གསུངས་ཏེ་རེད་བ། དེའི་སྐོར་ད་ང་དང་ཡང་ཅོག་པོ་གསལ་ན་རེད་བ། ཡང་ང་དང་ད་ཐོ་རེ་ནས་ཞུ་ཅེས་ཟིན་ནོག་འོ་དེ་སོང་ཡང་ངས་ལན་གཅིག་བཏབ་སྟེ་ཞུས། ང་དང་ཁྱད་པར་འཕགས་བསྟོད་དེ་ང་དང་ཕྱི་རོལ་གྱི་དེ་ནི་ཕྱི་རོལ་པའི་ཆོས་ལུགས་ལ་ང་དང་མ་དགའ་བ་དང་མ་འཐད་པའི་དེ་ཟུག་ཞིག་མ་མ་ནོག་ཡི་དེ་ནི་ཅིག་གི་ཁྱད་པར་འཕགས་བསྟོད་བསྟོད་པ་ཙམ་མ་མཛད་མཁན་པོ་ཁོ་རང་དེ་ནི་ཕྱི་རོལ་པའི་ལྷ་ཕྱི་རོལ་པའི་དེ་ནི་ཅིག་གི་གོ་མ་ཕྱི་རོལ་པའི་ཆོས་ལ་ཉམས་ལེན་བཅོ་མཁན་ནི་ཕྱི་རོལ་པ་ཞིག་བཞུགས་ཟིན་ནོག་མུ་སྟེགས་པ་བཞུགས་ཟིན་ནོག་སྟིང་ནས་དེ་ནི་ཅིག་གི་ནང་པའི་ཆོས་ཀུན་མཇལ་ཏེ་དེ་ནི་མ་ནི་ཕྱི་རོལ་པའི་ཆོས་ལས་ནང་པའི་ཆོས་པོ་ཧ་ལས་ཅེས་སི་རྒྱལ་ལ་ནང་དོན་བཟང་བ་ནང་དེ་ནི་ཅིག་གི་རྒྱུ་མཚན་དང་ལྡན་པ་ཡོད་པའི་རྒྱུ་མཚན་གྱིས་དེ་ནི་སླར་དགེ་སློང་ལ་བཞུགས་ཏེ་དེ་ནས་ཁོང་གི་ཁྱད་པར་འཕགས་བསྟོད་ཀྱི་དེ་ནས་དེའི་བསྟོད་པ་བོ་བརྩམས་པ་མཛད་དེ་ནོག་འོ་ད་དེའི་ཁྱད་པར་འཕགས་བསྟོད་དེ་ཕལ་ཆེར་རྒྱ་གར་རི་ད་ཅིག་བསྟན་བཅོས་མང་པོ་ཡོད་པའི་ནང་ནས་ཁྱད་པར་འཕགས་བསྟོད་དེ་ང་དང་ཅིག་གི་གོ་སྐབས་དེ་ནང་བཟོས་གནང་རེད། དེ་དེ་ནས་ཅིག་གི་དཔེ་ཆ་ཚང་མའི་ནང་ནས་འགྱུར་དང་པོ་དེ། དེ་ནི་ཁྱད་པར་འཕགས་བསྟོད་དེ་ཡིན་ཟེར་ཁན་དེ་ཟུག་ཞིག་མོལ་ལ་མཛད་འདུག་ད་ཅི་ད་སྟིང་ནས་ད་ང་དང་བསྟན་བཅོས་མང་པོ་ཞིག་ལོ་ཙཱ་བ་གུན་ནས་བསྒྱུར་ར་མཛད་དེ་རེད་བ། དེའི་ནང་ནས་དང་པོ་ཙོགས་ཤིག་དེ་ཁྱད་པར་འཕགས་བསྟོད་དེ་དང་དེ་ནས་ལྷ་ལས་ཕུལ་བྱུང་གི་བསྟོད་པ་ཟེར་ཏེ་བཞུགས་ཏེ་ནོག་པ། དེ་གཉིས་ཀ་དེ་ནས་ང་དང་ཆོས་ཟེར་ན་ཐོག་མར་བོད་སྐད་དེ་ན་ཐོག་མར་བསྒྱུར་ཁན་ཙོགས་ཤིག་དེ་ཡིན་ནོག་མོལ་ཁན་ཙོགས་ཤིག་འདུག་རེད་བ། ད་དེ་ནས་དེ་སོང་། ཡ་དེ་ནས་ད་དེ་རིང་ང་དང་གུ་རུའི་དུས་ཆེན་ཁྱད་པར་ཅན་དེ་ལ་དེ་ནས་ང་དང་སེང་གེ་བརྩེ་བའི་སྒོ་ནས་གཅོད་ཚོགས་ཕུལ་ལ་ད་ཅིག་ཟིན་ནོག་སོང་པ་སང་ཚང་མ་དེ་ནས་ངས་མདང་ཞུ་བ་ཙོགས་ལ་རང་རང་ཁང་པ་བཞུགས་ཏེ་དེ་ནས་ཕྱག་དཔེའི་དཔེ་ཆ་ནིང་ཡོད་དེ་ནོག་ད་རུང་དྲིལ་བུ་ནིང་ཡོད་དེ་ནོག་སེང་གེ་བརྩེ་བ་ནིང་སྟོན་ཤེས་ས་ནོག་དེ་ནས་ཟེར་ཁན་ནང་བཞིན་ལ་ཚང་མས་འོང་དང་ངས་མཐོང་འདུག་པ། འོ་དེ་ཁོང་ཕེ་སི་བུག་དེ་པོ་སི་ཀུན་ནས་ན་ཚང་མས་མ་ནས་ཅིག་གི་ང་དང་མོ་བེལ་ལི་ཀ་ནས་ཉན་ཅེས་ཡ་ཊི་ཝི་ཀ་ལྟ་ཅེས་ཡ་དེ་ནས་ཅིག་གི་ཚང་མ་རུ་རུབ་བཅོས་ཏེ་ཕེ་མི་ལི་ཚང་མ་རུ་རུབ་བཅོས་ཏེ་ཉན་ན་ཙོགས་དེ་ཟུག་ཞིག་མཛད་འདུག་མ་རྒྱལ་ལ་སོང་རྗེས་སུ་ཡི་རང་ཞུ་ཡིན་ཚང་མ་ལ་རེད་བ། དེ་ཅིག་གི་ ཅི་ཟེར་ཞིག་ང་དང་ཕན་ཐོགས་པོ་ཁྱེར་ཏེ་ན་ང་དང་ཡོང་ཅི་ཞིག་ཡིན་རུང་མ་ནི་དེ་ང་དང་ཕན་ཐོགས་གཞན་སུ་ལའང་ཡོང་བ་མ་ནོག་སོང་པ་སང་ཆོས་ཁོ་ན་བསམ་སྟེ་སེམས་ཅན་ལ་ཕན་པ་ཁོ་ན་བསམ་སྟེ་རེད་བ། བདེ་སྐྱིད་ཅིག་ཐོབ་པ་ནོག་བསམ་སྟེ་ང་དང་དེ་ནི་ཆོས་པོ་མཛད་དེ་ནོག་སོང་པ་སང་རྗེས་སུ་ཡི་རང་ཡོད། ད་རུང་ཡིན་ན་ང་དང་འདི་ཀ་ནས་ཚེས་པ་15་ཚག་པ་ནས་ཆོས་ནང་དེ་ནས་ཅིག་བཛྲ་གུ་རུ་བསགས་སྒྲུབ་པོ་བཅོ་ཡིན་ཅིག་ནང་ཆགས་ནོག་བཛྲ་གུ་རུའི་དེ་ནས་ད་དེ་རིང་ངི་གྲངས་ཀ་བོ་མ་ཞུས་དང་རེད་བ། དེ་རིང་ངི་གྲངས་ཀ་བོ་ཁྱེར་ཏེ་ནང་ས་ཡ་དྲུག་འབུམ་གཉིས་ཁྲི་གཉིས་སྟོང་གསུམ། དེ་ནས་700་ཞིག་བཛྲ་གུ་རུའི་གྲངས་ཀ་སླེབས་ཏེ་འདུག་དེ་ནས་མདང་སང་མ་ནས་སུམ་འགྱུར་བཞི་འགྱུར་གྱི་མ་ལྡབ་བཞི་གི་མ་མང་སྐྱོད་དེ་འདུག་དེ་ནས་སོང་པ་སང་རྗེས་སུ་ཡི་རང་ཡོད། ཚང་མ་ལ་ད་རུང་ཡིན་ན་ཡང་གྲངས་ཀ་མང་བཛྲ་གུ་རུའི་གྲངས་ཀ་ཀུན་དེ་ནས་ཕེ་སི་བུག་ནང་ནམ་བར་རེ་བོར་ཏེ་ཡོད་ཀྱག་ང་དང་ཝ་ཊི་སེབ་ནམ་བར་ཡོད་ཀྱག་དེའི་ནང་ག་ནས་མེད་ས་ལ་ཛད་ག་ལས་ངས་ཞུ་བ་ཡིན། ཝ་ཊི་སེབ་ནམ་བར་བོ་ཡི་ག་ཡང་བྲིས་ཏེ་ས་ལ་ཛད་བ་ཁོང་ལ། དེ་ནས་ཁ་ཅིག་ཡང་ནོར་ཏེ་ངས་ཨི་ཕེ་སི་བུག་ནང་གསལ་འདུག་པ། དེ་ནས་ངས་ནི་ལྟ་ལོང་ཅིག་ཡང་ཡོང་བ་མེད། དེ་གྲངས་ཀ་བོ་ཡང་ཉེ་རང་ངོས་ནས་གྲངས་ཀ་གསལ་མཁན་བོ་ཆད་ཆད་འགྲོ་བསམ་སོང་པ་སང་ཨི་གར་མེད། གྲངས་ཀ་བོ་ཁྱེར་ཏེ་ན་ང་དང་ཝ་ཊི་སེབ་ནམ་བར་ཡོད་ཀྱག་དེའི་ཀ་ས་ལ་ཛད་ཟེར་ཏེ་ཞུ་ཅེས་ཡིན། དེ་ནས་རེད། དེ་ནས་དེ་རིང་ང་དང་ཕྱོགས་ལ་དེ་ནས་ཕེབས་ཏེ་ཡོད་ཀ་ནི་ང་དང་དེ་ནས་མཆེད་གྲོགས་ཕོ་མོ་ལྷན་རྒྱས་ཚང་མ་དེ་ནས་ཡང་ལན་ཅིག་ཞལ་འཛོམས་སོང་སྟེ་དེ་ནས་ཡང་ང་དང་སེང་གེ་བརྩེ་བའི་སྒོ་ནས་ཆོས་ཚོགས། དེ་ནས་ཅིག་གི་བསོད་ནམས་བསགས་པའི་ཐབས་ལམ་ཁྱད་པར་ཅན་ཅིག་ང་དང་ཡང་ལན་ཅིག་ཐོབ་ཅེས་པོ་དེ་ལ་ཡང་དགའ་བ་སྒོམ་སྤྲོ་བ་སྐྱེས། དེ་ནས་སེང་གེ་བརྩེ་བ་དེ་ནས་ས་ལ་ཛད་ཚང་མས་ཨོན་ལའིན་ནས་ཀ་གཟིགས་ཏེ་ཡོད་མཁན་ནི་ཚང་མས་ཡང་མཉམ་པོ་འདོན་ན་ཛད་སེང་གེ་བརྩེ་བའོ། འོ་དེ་ཟུག་ཞིག་ཡིན། དེ་ནས་རེད། ད་ཡང་ཅང་མེད་ཅེས་འདུག་འོ་དེ་ཟུག་ཞིག་ཡིན། ཐུགས་རྗེ་ཆེ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་རྣམས་སྒྲོལ་བར་ཤོག་ཨ་ལེ་ད་ཅི་ངས་དེ་རུ་ཞུས་ཏེ་ཡིན་པ་ང་དང་དག་ས་ཡི་ཁྱད་པར་འཕགས།